ཨོ་ང་ཚོ་ལི་ཊལ་ཨའི་ལེན་སླེབས་སོང་། ད་ནང་ལོགས་ཡར་འཛུལ་ནས་འགྲོ་ཡིན། ནང་ we will look around and see. འདི་ཨེན་ཊི་རན་སི་དེ་ལ་གཅིག་ཡོད་རེད། ཨ་ནི་ཨེན་ཊི་རན་སི་གཅིག་མ་མ་ཡོད་ཚུལ་དེ་ཡོད་རེད། Just take a look around, okay? Just སྙིང་རྗེ་མོ་ཞིག་ཡོད་རེད་ད། ཡ། དེ་ལྟ་ད་ཨ་ནི་དཔེ་སྙིང་རྗེ་མོ་འདུག་ད་ད། བསྟན་འཛིན་ཨ་ནི་ག་འདྲ་འདུག་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ད་དེ། ཧེ་ལོ་བཀྲ་ཤིས་བདེ་ལེགས་ཚང་མ། ཡང་བསྐྱར་མཇལ་བར་དགའ་པོ་བྱུང་། ད་འདི་ང་ཚོ་བསྟན་འཛིན་དེ་ལ་གད་མོ་བརྒྱབ་བསྡད་ཤག་ང་ཚོ་ལི་ཊལ་ཨའི་ལེན་ལ་འགྲོ་གི་ཡོད། ཞོགས་པ་སྔ་པོ་ནས་ཡིན། ཨ་ནི་ད་ལྟ་ཚ་གྲང་ག་ཚོད་འདྲ་ན་ག་ཚོད་འདུག་76་འདྲ་བོ་ཞིག་ཡིན་བསམ། ག་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ཆུ་ཚོད་ག་ཚོད་འདུག་བསྟན་འཛིན། ཆུ་ཚོད། 8:30, I think. 8:30, yes. ཡ་ནང་ལོགས་འགྲོ་གི་འགྲོ་གི་ལ་ངས་སྟོན་གོ་ཚང་མ། ཨ་ནི་དེ་འདི་སྙིང་རྗེ་མོ་འདུག་ད་ལོ། And the best thing this ལ་ག་རེ་འདུག་ལབ་ན། ཨ་ནི་ཨེན་ཊི་རན་སི་དེ་ free of charge, no cost. ཁོ་ནང་ལ་2020་ལ་སྒོ་ཕྱེ་རེད། ཨ་ནི་བཟོ་མཁན་གྱི་མིང་དེ་འདི་རེད་ཁ་ས། Barry Denver རེད་ཅེས་འདྲ་བོ་ཞིག་ལབ་དགོས་བསམ། འགྲོ་སོང་ག་ཚོད་བཏང་ལབ་ན་260 million dollar དེ་ལ་བེད་སྤྱོད་བཏང་རེད། འདི་པཱརཀ་དེ་བཟོ་མཁན་དེ་ཨ་ནི་ད་ལྟ་ཝེ་སལ་བཟོ་མཁན་གྱི་ཁོང་ཚོ་དང་གཅིག་པ་ཡིན་བསམ། Alright, ང་ཚོ་ནང་ལོགས་སླེབས་སོང་། So ཨེན་ཊི་རན་སི་གཅིག་ཕ་ནས་སླེབས་ཀྱི་ཡོད་རེད། ཕ་ནས་སླེབས་ཀྱི་ཡོད་རེད། ཨེན་ཊི་རན་སི་གཅིག་ཕ་ནས་སླེབས་ཀྱི་ཡོད་རེད། So ཁོང་ཚོ་གི this is mainly playground. ཁོང་ཚོ་གི་པླེ་གྷ་རའུན་ཌི་རེད། མེན་ལོན་དེ་འདི་བྱས། ཨ་ནི་ད་ཕར་ཕྱོགས་ལ་ཨའུཊ་ལུག་ཅིག་ཡོད་རེད། དེ་རྒྱབ་ལོགས་ལ། ཕ་གི་དེ་རྒྱབ་ལོགས་ལ་ཨའུཊ་ལུག་ཅིག་བྱས། དེ་རྒྱབ་ལ་ཨའུཊ་ལུག་ཅིག་བྱས། ཨ་ནི་འདི་ཡོད་ཚད་དེ་སྒང་ལ་ཅིག་ཡོད་རེད། Alright, let's see. བསྟན་འཛིན་སྔོན་ལ་ཧའི་ཡེ་སི་ཊི་ལ་འགྲོ། ཨ་ནི་དེ་ནས་མར་ལོ་ཝར་ལ། འོ་འདི་བྱས་ནས། ཨ་ལ། ཨ་ལེ། ཨ་ནི་ཁ་རག་གོན་མཁན་ང་རང་གཅིག་པོ་ཡིན་ས་ར། ཨ་ལེ་མོ་གོན་ཤེས་གཞན་པ་མང་པོ་གོན་མི་འདུག་པ་ལན་ཊི་དེ་ཚོ་ཡག་པོ་བཏབ་ཤག་སྙིང་རྗེ་མོ་བཟོས་ཤག་ད་མེ་ཏོག་མ་ཉལ། Little Island དེ་2.6་ཨེ་ཀར་ཡོད་བསམ་ཕལ་ཆེར་ཅིག་ཆེ་ལོས་དེ། འོ་འདི་ཆེ་རེད། South West གི་ལྟ་ས་དེའི་སྒང་ལ་རེད། ཡིན་ནའི་འདི་ནས་མར་འདི་བྱས་ནས་བལྟས་པ་ཡིན་ན། སེ་ནི་ཊེ་ཤན་བིལ་ཌིང་དེ་ད་ཌི་མོ་ལི་ཤི་བྱས། ཨ་ནི་ཁོང་ཚོས་ཀྱི་ཡང་བསྐྱར་དེ་ལ་པཱརཀ་བཟོས་རེད། Another fun fact ཅིག་ག་རེ་བཤད་དགོས་ལ་བསམ་སོང་ལབ་ན། འདི་དེ་ལོ་ཀེ་ཤན་ག་བ་ལབ་ན་པི་ཡར་54་ལ་རེད། པི་ཡར་54་དེ་སྔོན་མ་ཊའི་ཊ་ནིག་གི་ད་ལྟ་ས་ནས་དེ་ཡོང་ས་ཅིག་ཡོད་ར། དེ་ལ་སླེབས་ཀྱི་ཡོད་ར། ཨ་ནི་དེ་གི་མདུན་ལ་ད་ལྟ་དེ་བཟོས་བཞག་ཡོད་ར། So basically མཐོ་ཤོས་དེ་དེ་ག་རང་ཡིན་ས་རེད། འདི་འདྲ་བོ་ཞིག་མཐོང་གི་འདུག་མ་གི་དེ་ཨའུཊ་ལུག་གསུམ་གསུམ་བརྩི་གི་རེད། ཨའུཊ་ལུག་མཐོ་ཤོས་གཅིག་དེ་རེད། འདི་བྱས། ཨ་ནི། Not bad. སྙིང་རྗེ་མོ་འདུག་ད། ད་སི་ཊི་དེ་ཚོ་ནི་ཡ་ད་ར། འདི་བྱས། བསྟན་འཛིན་ག་འདྲ་འདུག་ག་གར་ལ་ཡོད་ད། གཞན་པ། གཞན་པ། སྙིང་རྗེ་མོ་འདུག་གཞན་པ་སྙིང་རྗེ་མོ་འདུག She don't find any word to describe it, 'cause it is so beautiful from here. Okay, དེ་ཕར་ཕྱོགས་དེ་ནིའུ་ཇར་སི་རེད། དེ་ནས་ཕར་ནིའུ་ཇར་སི་གི་ཌའི་རེག་ཤན་ཕྱོགས་ལ་འགྲོ་གི་ཡོད་རེད། ཨ་ནི་འདི་ལ་མི་དེ་ཚོ་པར་རྒྱག་རྒྱག་འོ་འདི་བྱས་ནས་དཔེ་སྙིང་རྗེ་མོ་འདུག Alright, ད་ང་ཚོ་མར་འོག་ལ་འགྲོ་གོ། འོག་ལ་མར་འགྲོ་ནས་ལྟ་བ། ག་འདྲའི་སྙིང་རྗེ་མོ་འདུག་ད། འདི་སྒང་ནས་ཡར་ལྟ་ག་འགྲོ་ར། ནི་ག་འདྲའི་འདུག་ད། Okay, འདི་འདྲ་འདྲ་བོ་ཅིག་མཐོང་གི་འདུག་འདི་ནས་མར་ལྟ་གི་ར། སྙིང་རྗེ་མོ་ར་ཞིག་འདུག་ངའི་ལག་པ་དེ་མགྱོགས་དྲགས་ཀྱི་འདུག་ར། བི་ཌིའོ་རྒྱག་དུས། And be patient with us. འདི་ནས་མར་འདྲ་ཕྱིན་འགྲོ། ཞེ་དྲག་ཆེན་པོ་མི་འདུག་ད། 2.6་ཨེ་ཀར་ཡོད། It's big. ཨ་ལ། དེ་དེ་སི་ཊེཇ་རེད། ཁོང་ཚོ་གི་ད་ཁོང་ཚོ་པར་ཕོར་མེན་སི་བྱེད་ས་དེ་དེ་རེད། ཨ་འདི་འདྲ་ཕྱིན་བསྡད་ས་དེ་མར་འོག་ལ་འདུག་ཨ་འདི་ཕྱིན་དེ་དེ་ཏིབ་ཏོག་འདུག་གང་ལྟར། འདི་དེ་ཕྱིན་ནི་ལེ། No sense of embarrassment. སོ་དེ་ལ་ཨའུཊ་ལུག་གསུམ་རེ་ཞིག་འདུག་ར། གསུམ་ནས་ཨ་མི་ང་བེ་སི་ཊི་ག་ཡག་ཤོས་དེ་ག་རེ་མཐོང་སོང་ན། ཡའི་སྒང་དེ་ཡའི་སྒང་དེ་གཉིས་གཅིག་སྟོན་ས། འོ་དེ་གཅིག་མཐོང་སོང་། ཨའུཊ་ལུག་གཅིག་གཞན་པ་དེ་ཕ་གི་ལ་དེ། ཁོ་དེ། འོ་དེ་སུ་དེ་གཅིག་དེ་ལབ་དུ་ན་གས་ལྟ་ས་ད་མི་འདུག་མ་ནིའུ་ཇར་སི་ལ་མ་གཅིག་ལྟ། ཨ་ནི་དེ་ནས་ཕ་གཅིག་ལྟ་ཡ་བྱེད་དུ་ར། ཨ་ནི་ཨའུཊ་ལུག་གཞན་པ་གཅིག་ཕ་གི་རྩེ་དེ་ལོས། ཕ་གི་རྩེ་ཞིག་ལྟ། ཕ་གི་ལ་མི་གཅིག་མི་ཁ་ཤས་ཤིག་དེ་ལྟ་རྩེ་ལྟ། ཨོ་དེ་ལ་འདུག་ཡོད་ས་ད་ནི། ཨོ་དེ་ལ། So like, let's see from there, okay? We go down and we go, we check it out from there. Which ones are close to us? འདི་སྒང་ལ་གླེཌ་ལབ་འདུག་དེ། So welcome to Glade. ཨ་ནི་ཁོང་ཚོ་གི་བཱ་ཐ་རུམ་དེ་འདི་རེད། བཱ་ཐ་རུམ་ནང་ལོགས་འགྲོ་ས་འདི་འདི་ར། འདི་ནི་སྙིང་རྗེ་མོ་འདུག་ག་འདྲ། ཨ་མ་བེ། ག་འདྲའི་རྫིག་པོ་ཚོད་དོ། འདི་པ་ག་འདྲ་དོ། པ་ག་འདྲ་དོ་པ། སྙིང་རྗེ་མོ་འདུག་པ་སྙིང་རྗེ་མོ་དོ། ཀ་ར་དེ་སང་དོ་རྒྱ་མང་དྲགས་ནས། ཡ་དེ་སེམས་ད། ང་ཚོ་དེ་བི་ཌིའོ་ཡས་མང་པོ་རྒྱག་དགོས་བསམ་སྟེ་ལ་དེ་རིང་གི་མང་པོ་ད་རྒྱག་ཐུབ་ས་རེད་མི་འདུག་དེ་ཞེ་དྲག་བེད་སྤྱོད་ཞེ་དྲག་མ་བྱུང་མ་སོང་དེ་རིང་། ཡིན་ན་ང་ཚོ་ཀེམ་ར་གཞན་པ་ཞིག་ཁྱེར་སླེབས་ཡོད། དེ་ད་གླེཌ་ལབ་ལབ་ཡོད་བསམ་སོང་། དེ་ཕྱིན་དེ་ནས་མ་ལྟ་ལྟ་ས་ཅིག་གི་འདུག་སོ་དེ་ད་གི་དེ་ཊོབ་ཚ་ཞིག་དེ་ད་གི་སྟོན་ས་ཉེ་གི། ཨ་ནི་དེ་ནས་ད་གླེཌ་ལབ་དེ་ནས་ཡག་མཐོང་རྒྱུ་ས་རེད། སྙིང་རྗེ་མོ་མཐོང་ང་ད། ད་གི་སེ་ནི་ཊེ་ཤན་བེད་བྱེད་ས། སེ་ནི་ཊེ་ཤན་དེ་ནིའུ་པཱརཀ་བཟོ་ཡ་དེ་ཕ་གི་ལ་རེད་དོ། འདི་ནི་World Trade Center, World Trade Center མ་ལ་བྱས། འདི་ནི་བིལ་ཌིང་དེ་ཚོ་དཔེ་སྙིང་རྗེ་མོ་མཐོང་གི་འདུག་འདི་ཕྱིན། ཨོ། ཕན་ཕེཀ་ད་གི་ངས་གཅིག་ལབ་ས་དེ། འདི་གེ་ཊི་གཅིག་འདུག་དེ་ལ། དེ་གེ་ཊི་དེ་གེ་ཊི་དེ་སྔོན་མ་དེ་ལ་ཊའི་ཊེ་ནིག་གི་གྲུ་གཟིངས་དེ་དེ་ལ་སླེབས་ཀྱི་ཡོད། ཨ་ནི་ཁོང་ཚོ་གི་གེ་ཊི་ཨེན་ཊྲེན་སི་དེ་འོ་དེ་ཆགས་སྐོར། ད་ལྟ་ཁོང་ཚོ་གི་དེ་ལ་ཨེན་ཊྲེན་སི་རང་བྱས་བཞག་ཤག་ཨ་ནི་དེ་ཧཌ་སན་རི་ཝར་རེད་ཡིན་ད། ཨ་ནི་ཨེཊ་ལན་ཊིག་ཨོ་ཤན་ར། ཧཌ་སན་རི་ཝར་ལ་དེ་ཨེཊ་ལན་ཊིག་ཨོ་ཤན་རེད། ཨ་ནི་ཧཌ་སན་ཡར་རེད། བེ་སི་ཀ་ལི་དེ་འོག་ལ་འདི་ཚུགས་ཀྱི་ཡོད་རེད། ཨ་ནི་དེ་ནས་ཡ་ད་ལྟ་སྙིང་རྗེ་མོ་དང་། ཁང་པ་ནི་ཆ་ཨ་ནི་མི་འདི་ཚོ་དེ་པར་རྒྱག་ག་མང་པོ་སླེབས་ཤག་ཨ་ནི་མེ་ཏོག་ནི་སྙིང་རྗེ་མོ་འདུག་ངེད་ཀྱི་མིན་དེ་དཀའ་ལས་ཁག་ས་ཤག་ད་ལྟ་ནས། ཨེ་ནི་ཝེ། ད་མི་གསར་པ་ཅིག་གྲོགས་ནང་ཁྱི་དེ་ར་འོ་ཞིན་དཀའ་ལས་ཁག་ད་ག་ཡ། འདི་འཛི་འགྲོ། འོ་དེ་ཨོབ་ཊི་ཀལ་ཨི་ལུ་ཤན་འདི་དེ་ལ་འདུག་ག་འདྲ་སྙིང་རྗེ་མོ་འདུག་ད། ཨོ་ཡིན་གྱི། ཚིག་པོ་ཞུ་དུ་ད་དེ་ཡང་ག་འདྲ་ཕྱིན་སོང་ཡིན་ན་ང་རང་ཧ་གོ་མ་སོང་། ཨ་མ་ང་ལ་ལྟ་གི་འདུག་ཨ་མ་འོན་ཀྱི་ང་ལ་ལྟ་སོང་། འོན་ཀྱི། དེ་དང་ངའི་ལག་པ་གྱོ་ཉ། ཨོ། དེ་དངོས་གནས་ཨ་ལ་སྐོར་ར་རྒྱག་དེ་ད་ཁོ། གང་དེར་མ་ལྟ་ན་འདི་འདྲ་བྱོས། ཨ་ནི་ཕ་གི་ཟུར་ལ་མེད་ཟ་ས་འདུག་ཡ། དེ་ལ་ཟ་ས་ཅིག་བྱས། ཨ་ནི་དེ་ལ་ཟ་ས་ཅིག་བཏུང་ཡ་དང་ཟ་ཡ་རེད་འདུག་ཡག་པོ་འདུག་ཡ། I like it. Just go around. ཞུ་མ་ཤོག་ཁྱེད་རང་རྒྱུ་སྐྱིད་པོ་བཏང་བྱེད་ད། དེ་ཨེན་ཊྲེན་སི་ལ་པེ་ཤ་སྤྲད་དགོས་མི་འདུག་ང་ཚོ་ནི་ཧྥི་རི་ལ་ལེན། བསྟན་འཛིན་ག་རེ་ལེན། ཨ་ནི་ཡིན་ན་ཧྥི་རི་རེད་ཤག After་12་དེ་ཨ་ནི་ ཨེ་པོའིན་མེན་ཊི་བཟོ་དགོས་འདུག་ཨེ་པོའིན་མེན་ཊི་བཟོ་དགོས་རེད། ཧྥི་རི་ཡོད་མེད་ང་ཚོ་ཧ་གོ་མ་སོང་ད་ལྟ་ཡག་པོ། ཡ། ཁོ་ཚོ་གི་ལམ་ཁ་དེ་འདུག་ག་དེ་གང་མ་འགྲོ་ཡ་དེ་ལ་མི་ཚ་ཁ་ཚོ་ཛིག་ཛེག་ལ་འོ་ར་དེ། S S S ལ་ལ། དེ་དེ་ས་གོ་གོ་མ་སོང་ལ། ཞོགས་པ་སྔ་དྲགས་ཤིང་ང་ཆེད་ལས་དེ་ཚོ་དེ་དག་ཞུ་གི་འདུག་ཀོ་ཧྥེ་རག་མ་སོང་། ཀོ་ཧྥེ་བཏུང་ཡོད་མ་རེད། བྷྲེག་ཕ་སི་ཟ་ཡོད་མ་རེད། སིར་ལའིཀ་ཆུ་ཞིག་འཐུང་ནས་ང་ཚོ་ལེན་པ། ང་ཐར། སྐྱིད་པོ་འདུག་ད་ལྟ་མི་མང་པོ་མི་འདུག་ཞོགས་པ་ཡིན་ཙང་། ཉིན་གུང་རྒྱབ་དང་དེ་འདྲ་ལ་ཨ་ནི་པཱརཀ་དེ་གང་ས་ལ་མི་བསྡད་ཀྱི་འདུག་ཡ། མི་ཆེན། མེ་ནུ་དེ་ཚོ་ལྟ་ལོ། རྗེས་མ་མའིན་པི་རི་པེར་བྱ་ཡ་རེད། ཡ་ཨ་ནི་ང་གཉིས་ས། ཨའུ་ལུག་གཞན་པ་དེ་སྒང་ལ་ཡར་འཛེགས་ནས་ལྟ་གོ། དེ་ཨིན་ཌི་ཤན་ནི་སི་ཊེ་ཌི་ཡམ་དེ་གི་དེ་ར། ངེད་ཀྱི་དེ་གི་གཅིག་སྟོན་ས། ཀོན་ཊོལ་རུམ་རེད་ཤག་ཆེན་པོ་དེ། ཨའུ་ལུག་དེ་འགྲོ་ས་ད་སྒང་ལ་ཨའུ་ལུག་སྒང་ད་འགྲོ་རེད། དེ་ནས་ཡར་སྙིང་རྗེ་མོ་མཐོང་གི་འདུག་འདི། ད་གི་མཐོ་ཤོས་དེའི་སྒང་ལ་རེད། ཨོ་ཁེ། ཨའུ་ལུག་གཅིག་གཞན་པ་དེ་འདི་ནས་རེད། སོ། དེ་ལ་བཀག་བཞག་ཡོད་གཞན་པ་དེ་ཚོ་གི། ཁང་པ་གཞན་པ་དེ་ཚོ་གི་བཀག་བཞག་ཡོད། སོ་མང་པོ་ཞེ་དྲག་མཐོང་ཡ་མི་འདུག་དེ་ནས་མར་ནིའུ་ཇར་སི་བྱས། དེ་ནས་མར་ནིའུ་ཇར་སི་ད་དུང་། ནས་ཁང་པ་དེ་ཕ་གི་ལ་ད་གི་མཐོ་ཤོས་དེ་འཛེག་ས་དེ་ལ་ཕ་གི་ལ་ད། That's nice. Okay, so this is still like the playground, the glade, restrooms, and then exit བྱས་ས་མང་པོ་འདུག་ད་སྙིང་རྗེ་མོ་བཟོས་ཤག་ད་ལྟ། རྡོ་དེ་ཚོ་བྱས་ཨ་ནི་ལྕགས་དེ་ཚོ་བྱས་ཤུག་པ་དེ་ཚོ་ཁྱེར་ནས་ལས་ཤིང་ཏོག་ཤིང་ཏོག་དེ་ལོགས་ཀ་ལོགས་ཀ་ལོགས་ཀ་རེད་ཤག་ཡིན་པའི་བཟོ་འདྲ་འདྲ་པོ་ཞིག་འདུག་ཤིང་ཏོག་ཨོ་ཆེན་པོ་ཆེན་པོ་འགྲོ་འདུག་ཡང་། Alright, so that's all little islands. ཨ་ནི་ང་ཚོ་དེ་ནས་མར་ཐོན་ནས་འགྲོ་གི་ཡིན། འདིར་མིའུ་ཛིག་ཅིག་ཕེབས་ད་གིན་ནས་གོ་བསྡད་ཤག་ཕ་གི་ཕ་གི་རྩེ་རྩེ་འདུག་ད་གིན་ནས་གོ་བསྡད་ཀྱི་འདུག་ག་རེ་ཞིག་ཡིན་ན་བསམས། ཡ་བསྟན་འཛིན་ཌན་སི་བྱེད། བསྟན་འཛིན་ཊའིམ།